མཚོ་སྨད་ཇོ་ཁང་ལྷ་ཁང་དགོན་པ་ནི་བོད་ལྗོངས་ལྷོ་ཁ་མཚོ་སྨད་རྫོང་ཁོངས་གྲི་གུ་གྲོང་རྡལ་གྱི་གྲོང་དུ་གནས་ཤིང་། རྫོང་ནས་བར་ཐག་སྤྱི་ལེ་50་ལྷག་ཙམ་དང་། མཐོ་ཚད་རྒྱ་མཚོའི་ངོས་ལས་སྨི་4000་ལྷག་ཙམ་ཡོད། ཇོ་ཁང་དེའི་མཚན་ཧྲིལ་པོར་དགོན་ཤར་རྣམ་རྒྱལ་གླིང་བསམ་འཕེལ་ནོར་བུའི་གཙུག་ལག་ཁང་ཞེས་བརྗོད། ཤོད་རྒྱུན་དུ་གཙུག་ལག་ཁང་འདི་ཉིད་དུས་རབས་བདུན་པའི་དུས་མཇུག་ཏུ་ཆོས་རྒྱལ་སྲོང་བཙན་སྒམ་པོས་ཕྱག་བཏབ་པའི་མཐའ་འདུལ་ཡང་འདུལ་གྱི་གཙུག་ལག་ཁང་གི་གྲས་ཤིག་ཡིན། དེ་རྗེས་དུས་རབས་བརྒྱད་པའི་ནང་དུ་མཁན་སློབ་ཆོས་གསུམ་གྱིས་རྒྱ་བསྐྱེད་ནས། མཚན་དུའང་དགོན་ཤར་རྣམ་རྒྱལ་གླིང་ཞེས་གསོལ། ཇོ་ཁང་ཞེས་བརྗོད་དོན་ནི། རྒྱལ་པོ་ཁྲི་སྲོང་ལྡེའུ་བཙན་སྐབས་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་བཞེངས་ཤིང་། ཇོ་བོ་བསམ་འཕེལ་ནོར་བུ་ཞེས་པ་འདི་སློབ་དཔོན་ཆེན་པོ་པདྨ་འབྱུང་གནས་ཀྱིས་ལོ་ཆེན་བཻ་རོ་ཙ་ན་རྒྱ་གར་འཕགས་པའི་ཡུལ་དུ་མངགས་ཏེ། སྟོན་པའི་སྐུ་ཚབ་གཉིས་པ་དེ་གདན་འདྲེན་དགོས་ཞེས་གསུངས་ཏེ། བཟོ་བོའི་རྒྱལ་པོ་བི་ཤྭ་ཀརྨས་བཞེངས་པའི་དགུང་ལོ་8་ཕེབས་པའི་སྐུ་ཚབ་ཀྱི་ཇོ་བོ་འདི་ཉིད་རྒྱ་གར་ནས་བསམ་ཡས་སུ་གདན་དྲངས། བསམ་ཡས་སུ་ལོ་500་བཞུགས་སུ་གསོལ་གནང་ཡོད་པ་དང་། དེ་རྗེས་སྣེ་གདོང་རྒྱལ་པོས་སྣེ་གདོང་དུ་གདན་དྲངས་གནང་བ་དང་། ཕྱིས་སུ་སྤྱི་ལོའི་དུས་རབས་13་པའི་ནང་དུ་རྒྱལ་བ་གཡའ་བཟང་པས་གྲི་གུར་གདན་དྲངས་གནང་ནས། པད་དཀར་གྲྭ་ཚང་གསར་བཞེངས་གནང་ནས་རྟེན་གཙོར་འཁོད་པའི།